ད་དེ་ནས་མར་སེམས་ཁམས་རིག་པའི་ཐོག་ནས་ཕྱིན་པ་ཡིན་ན། སྤྱིར་རྒྱ་གར་གྱི་ཆོས་བརྒྱུད། དེའི་ནང་ཚན་ནས་སངས་རྒྱས་པའི་ཆོས་བརྒྱུད་ནང་ལ་སེམས་ཁམས་རིག་པའི་སྐོར་ལ་ང་ཚོ་དཔེར་ན་བློ་རིག་བློ་རིག་རྩོད་པའི་ཁ་ཐུག་ནས་ད་ཅིག་གི་གཙོ་སེམས་དང་སེམས་བྱུང་དང་ཅིག་དེའི་དེ་མང་དུ་སི་དབྱེ་བ་ཕྱེ་ནས་བཤད་བཞག་དེ་ཡི་དེ་ཧ་ལས་པའི་ཞིབ་ཚགས་པོ་རེད་འདུག་ག་འོ་ད་དེ་ཡི་དེ་སེམས་ཁམས་རིག་པ་ཆ་བཞག་ན་སངས་རྒྱས་པའི་གཞུང་ནས་གསུངས་བཞག་པ་ནང་བཞིན་ཅིག་ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་སུ་གཅིག་གིས་བཤད་མཁན་ཡོད་མ་རེད། བྱས་ཙང་ད་སེམས་ཁམས་རིག་པ་ཚན་རིག་པ་ཅིག་སེམས་ཁམས་རིག་པ་ལ་བརྟག་དཔྱད་བྱེད་མཁན་དེ་ཚོའི་གྲས་དེ་བློ་རིག་དོ་སྣང་བྱས་ནས་ཤེས་དགོས་ཡ་ཅིག་གི་དེ་གལ་ཆེན་པོ་རེད་ཤག་ད་རྒྱ་གར་ལ་ད་ང་ཚོ་གཞི་ནས་དེ་འཆར་གཞི་བཀོད་བྱས། རྒྱ་གར་གྱི་སློབ་གྲྭའི་དགེ་རྒན་དེ་འདྲས་ཀྱིས་ད་སྔོན་ལ་བློ་རིག་བསྟན་ནས་སེམས་ཁམས་རིག་པའི་སྐོར་དེ་ཨ་ནི་སློབ་སྦྱོང་བྱེད་ཡ་ཅིག་དང་། ད་དེ་ཡི་དེ་གི་ཞིབ་འཇུག་བྱས་ཡོང་དུས་ཚད་མ་རིག་པའི་ཐོག་ནས་བརྟག་དཔྱད་བྱས་ནས་རིག་པས་བརྟག་དཔྱད་བྱས་ནས་འགྲོ་ཡ་ཅིག་བཤད་ཡོང་དུས་རྟགས་རིགས་སློབ་སྦྱོང་བྱེད་ཡ་ཅིག་ང་ཚོ་འདུག་སེ་ད་གང་ལྟར་འཆར་གཞི་རུ་བཀོད་བྱས་འདུག་སེ་འགྲོ་གི་ཡོད་རེད། ནང་ཆོས་ལབ་ཡ་སྐད་ཆ་མ་རེད་ད། ཁོ་སྤྱི་ཡོངས་ཀྱི་སེམས་ཁམས་རིག་པ་དང་བརྟག་དཔྱད་བྱས་ཡོང་དུས་ཨེ་ནི་ཚད་མ་རིག་པ། འོ་ད་འདི་འདྲ་གི་ཐོག་ནས་ང་ཚོ་ནམ་རྒྱུན་བསྡུས་གྲྭ་ཨེ་ནི་ག་ཚོད་ད་བསྡུས་ཆུང་བསྡུས་འབྲིང་ཨེ་ནི་བསྡུས་ཆེན་བལྟས། དེ་ནས་བློ་རིག་བལྟས། རྟགས་རིགས་བལྟས་བྱས་ང་ཚོ་བྱེད་ཀྱི་ཡོད་པ་ད་ཤེས་སོང་ང་། འོ་ད་འདི་གི་འདི་གང་ལྟར་ཞེ་པོ་གལ་ཆེན་པོ་རེད་ཤག་སེམས་ཁམས་རིག་པ་དང་ཚད་མ་རིག་པ་འདི་ཞེ་པོ་གལ་ཆེན་པོ་རེད་ཤག་འོ་འདུག་སེ་རེད།